ཐོག་མ་དེ་ལ་ང་ཚོ་རྒྱལ་སྤྱིའི་རང་བཙན་ཨ་ནི་ཚོགས་ཆེན་ཐེངས་བདུན་པའི་གི་ཨ་ནི་གོ་སྒྲིག་ཞུ་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྩ་བའི་ད་ལྟ་དེ་ང་རང་ཚོ་སྤྱི་འཐུས་རྣམ་པ་བྱས་ད་ག་ནང་བཞིན་གྱི་ཚོགས་འདུ་གོ་སྒྲིག་ཞུ་མཁན་ཟླ་བ་གསུམ་ཙམ་ནས་ང་ཚོ་ཕན་ཚུན་ཉིན་མཚན་བསྟུད་མར་དུ་འབྲེལ་བ་བྱས་བྱས་ཨ་ནི་གང་ལྟར་ད་ད་ལན་དུ་དངོས་སུ་ང་ཚོ་དེ་བཅར་ཡ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་སོ་སོ་ཡིན་ན་ད་ལྟ་ཚོགས་འདུ་གོ་སྒྲིག་ཞུ་མཁན་བློ་བཟང་མཁས་གྲུབ་ལགས་བྱས་ཡོན་ཏན་ལགས་བྱས་ཚང་མ་ལ་དུ་འབྲེལ་བ་བྱུང་བྱས་ད་གང་ལྟར་སྤྱི་ཡོངས་ཀྱི་ཕྱོགས་ནས་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཚོགས་བཅར་བ་མང་པོ་ཞིག་ཕེབས་བསྡད་ཤག་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ད་ལྟ་གཏམ་བཤད་པ་བྱེད་མཁན་མཐའ་མ་བྱེད་དུས་ཙམ་པ་ལ་ཨ་ནི་མང་ཆེ་ཅིག་ད་སྐད་ཆ་འདི་གང་ལྟར་མགོ་ལ་གཏམ་བཤད་གནང་མཁན་གྱིས་འདུག་བཤད་ཚར་བ་ཆགས་བསྡད་ཀྱི་ཡོད་རེད་བ། འདི་གི་ཁེ་ཕན་དེ་ག་རེ་འདུག་ཞུས་པ་ཡིན་ན་སོ་སོ་ཡིན་ནས་གཏམ་བཤད་འདི་གང་ལྟར་གང་བསྡུས་བསྡུས་ཅིག་བཤད་དུས་ཁེ་ཕན་ཞིག་རག་གི་འདུག་བ། བྱས་ཙང་ད་ད་ལྟ་བརྗོད་གཞི་འདི་སྤྱི་ཡོངས་ཀྱི་ཨ་ནི་རྒྱལ་སྤྱི་གི་འགྱུར་ལྡོག་བྱས་ཨ་ནི་ང་རང་ཚོའི་གོ་སྐབས་གདོང་ལེན་ག་རེ་བྱེད་དགོས་རེད། དེ་ཡིན་དུས་ཙམ་པ་ལ་ད་རེས་ཞོགས་ཀས་ཕྱག་སྦྲེལ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནས་ད་ག་ནང་བཞིན་གྱི་རྒན་འཇམ་དབྱངས་ལགས་ཀྱི་གཏམ་བཤད་ནང་ལོགས་ནང་དོན་གཉིས་སོ་སོ་སོ་ད་བློ་ལ་གསལ་བོ་ཞིག་འདུག་ཞུས་སོང་། དང་པོ་དེ་རྒྱལ་ཁབ་ཀྱི་ཁེ་ཕན། National Interest། གཉིས་པ་དེ་ང་རང་ཚོ་རྒྱལ་ཁབ་ཅིག་གི་འཐབ་རྩོད་ཡོང་དུས་ཙམ་པ་ལ་ཁོ་དགོངས་པ་བཞེས་སྟངས་དེ་གང་ལྟར་འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ནས་དགོངས་པ་བཞེས་དེ་གལ་ཆེན་པོ་ཡིན་པ་དེ་གང་ལྟར་ད་མངོན་གསལ་དུ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་རང་ཚོ་གི་འཐབ་རྩོད་དེ་རྒྱལ་ཁབ་དང་མི་རིགས་ཅིག་གི་འཐབ་རྩོད་ཡིན་དུས་ཙམ་པ་ལ་ང་ཚོའི་མི་རིགས་དེ་བས་ཀྱང་རྒྱལ་ཁབ་ཡོད་མཁན་གྱི་མི་རིགས་ཅིག་ཡིན་དུས་ཙམ་པ་ལ། དགོངས་པ་བཞེས་ཕྱོགས་ཏིས་ཅིག་རྒྱལ་ཁབ་ནང་བཞིན་རྒྱ་ཆེན་པོ་ཞིག་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་སོ་སོ་དུས་རྒྱུན་དུ་ངོས་འཛིན་ཞུ་གི་ཡོད། ད་ང་རང་ཚོ་གི་འཐབ་རྩོད་དེ་ཅིག་ཁང་པའི་གི་དཔེ་ལ་ཆ་བཞག་པ་ཡིན་ན་ང་ཚོ་ཁང་པ་ནམ་རྒྱུན་ང་ཚོ་ཁང་པ་འདུག་སེ་ཡར་བཟོ་དུས་ཙམ་པ་ལ་རྨང་གཞི་དེ་གལ་ཆེན་པོ་དཔེ་ཆགས་ཡོད་རེད། ཕའུན་ཌེ་ཤན། དེ་ཡིན་དུས་ཙམ་པ་ལ་རྨང་གཞི་དེ་ནང་ལོགས་ལ་ད་གཙོ་བོ་དེ་ང་རང་ཚོའི་གི་བསམ་བློ་འདུ་ཤེས་ནང་ལོགས་ལ་རྒྱལ་ཁབ་ཀྱི་ཁེ་ཕན་དེ། National Interest། ག་དུས་ཡིན་ནའི་དང་པོ་བཞག་དགོས་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་གྱི་རྒྱལ་ཁབ་ཀྱི་བདག་དབང་དེ་ཇི་ཙམ་དེ་རྒྱལ་ཁབ་བདག་དབང་ང་ཚོ་ལ་དེ་ཙམ་གྱི་རྒྱལ་ཁབ་བདག་དབང་ང་ཚང་མ་ལ་གཅིག་པ་གཅིག་རྐྱང་ཡོད་རེད། ད་ག་ནང་བཞིན་གྱི་མཉམ་དུ་ལས་འགན་ཡོད་རེད། འདི་ཨ་ནི་ཤེས་དགོས་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་འདྲའི་ཅིག་རྨང་གཞི་ཡོད་པའི་ཐོག་ནས་ཁང་པ་རྨང་གཞི་འགྲིག་ཚར་བའི་རྗེས་ལ་ཁང་པ་བཙན་པོ་གནས་ཡ་ལ་ང་རང་ཚོ་གི་ཁང་པ་གི་གདུང་བ་གལ་ཆེན་པོ་ཆགས་ཡོད་རེད། པི་ལར་སི། དེ་ཡིན་དུས་ཙམ་པ་ཁང་པ་གདུང་བ་དེ་སོ་སོས་ག་རེ་ངོས་འཛིན་ཞུ་གི་ཡོད་ཞུས་པ་ཡིན་ན། མི་ཆའི་ཐོན་ཁུངས། Human Resource། ད་མི་གི་ཐོན་ཁུངས་དེ་རྒྱལ་ཁབ་ཅིག་བཙུགས་དུས་ཙམ་པ་རྒྱལ་ཁབ་ནང་ལ་མི་གནས་དགོས་རེད་བ། དེ་ཡིན་དུས་ཙམ་པ་མི་གི་ང་ཚོ་སྤུས་ཚད་ཡག་པོ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། མི་དེ་ག་ནས་ཡོང་གི་ཡོད་རེད། ཕ་མ་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་མི་ཆའི་ཐོན་ཁུངས་ཀྱི་དགེ་རྒན་དང་ཤོས་དེ་ཕ་མ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གཉིས་པ་དེ་སློབ་གྲྭ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་མི་ཡར་འཚར་ལོངས་བྱེད་པའི་སྐབས་སུ། ཕ་མའི་གི་འགན་གང་ལྟར་འགན་འཁྲི་ཡོད་པའི་ཐོག་ནས་འགན་འཁྲི་བའི་ཐོག་ནས་ཕྲུ་གུ་དེ་ནང་ལོགས་ལ་རྒྱལ་ཁབ་དང་མི་རིགས་ཅིག་གི་འདུ་ཤེས་བསྐྲུན་དགོས་དེ་ཧང་སང་ཡ་གལ་ཆེན་པོ་ཆགས་ཡོད། དེ་ནང་བཞིན་ད་ཕྲུ་གུ་དེ་འཚར་ལོངས་བྱེད་ས་དུས་ཚོད་མང་ཆེ་སློབ་གྲྭའི་ནང་འཚར་ལོངས་བྱེད་དུས་ཙམ་པ་སློབ་གྲྭའི་ནང་ལོགས་ལ་ཡང་རྒྱལ་ཁབ་དང་མི་རིགས་ཀྱི་འདུ་ཤེས་བསྐྲུན་ཐུབ་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་ཡོད། བྱས་ཙང་དེ་སྔ་ཡིན་ན་སོ་སོའི་གྲོས་ཚོགས་ནང་ལ་ཞུ་ཡས་བྱུང་། ང་རང་ཚོ་སློབ་གྲྭ་དེ་གལ་ཆེན་པོ། སློབ་གྲྭའི་གི་ང་ཚོའི་གི་དེབ་དེ་ད་ཡིན་ན་ང་ཚོ་ཁ་གསབ་ཞུ་དགོས་རེད། ཨབ་ཌེ་ཊི་བྱས་དུས་ཚོད་ཅིག་སླེབས་ཤག་ང་རང་ཚོ་འདས་པའི་གི་རྒྱལ་ཁབ་འཐབ་རྩོད་ནང་ལ་ང་རང་ཚོ་དམག་གི་ཐོག་ནས་གདོང་ལེན་བྱས་ཡོད་རེད། ཆུ་སྒང་དམག་གི་སྒྲིག་འཛུགས་དེ་ཚོ་ཡང་གང་ལྟར་ཁ་གསལ་པོ་ཅིག་འཁོད་དགོས་ཡ་བྱས། ད་ག་ནང་བཞིན་གྱི་ང་རང་ཚོ་གི་87 88 89 འདི་ནང་ལ་ང་རང་ཚོ་གི་རང་བཙན་འཐབ་རྩོད་ཆེད་དུ་ང་རང་ཚོ་གང་ལྟར་འཐབ་རྩོད་བྱེད་མཁན་མང་པོ་ཞིག་ཡོད་རེད། དེ་ནས་མར་ང་རང་ཚོ་2008ཀྱི་ལས་འགུལ་ནས་མར་བསྟུད་མར་བྱས་བྱས་དེ་ནས་ང་རང་ཚོ་རང་ལུས་མེར་སྲེག་བཏང་མཁན་ཁོང་རྣམ་པ་ཚང་མ་ང་ཚོའི་ལོ་རྒྱུས་འདི་ང་ཚོའི་གི་དྲན་ཤེས་ནང་ལ་གནས་ཐུབ་ཡ་འདུ་ཤེས་བསྐྲུན་ཐུབ་ཡ་འདི་ད་སློབ་གྲྭ་སྒྲིག་འཛུགས་འདི་གལ་ཆེན་པོ་ཆགས་འདུག་འདི་སོ་སོ་དེ་སྔ་ཡིན་ནའི་ཞུ་ཡས་བྱུང་སོང་། དེ་ཡིན་དུས་ཙམ་པ་ལ། དེ་འདྲས་ཞིག་གནང་ཐུབ་པ་ཡིན་ན་ང་རང་ཚོ་གི་ཁང་པ་གི་གདུང་བ་དེ་བཙན་པོ་ཆགས་ཐུབ་ར། དེ་འདྲས་བཙན་པོ་ཆགས་ཐུབ་པ་ཡིན་ན་ང་རང་ཚོ་སྤྱི་ཡོངས་ཀྱི་ང་རང་ཚོ་བོད་རྒྱལ་ཁབ་ཀྱི་འཐབ་རྩོད་དེ་གང་ལྟར་བཙན་པོ་ཡོང་ཐུབ་ཡ་གི་སོ་སོ་གི་གདེང་ཚོད་ཡོད་ཞུ་ཡ་ཡིན། ད་དེ་ཡིན་དུས་ཙམ་པ་ལ། བརྗོད་གཞིའི་ནང་ལོགས་ལ་གཅིག་ད་ལྟ་ད་ང་ཚོ་རྒྱལ་སྤྱིའི་གི་ཆབ་སྲིད་འཕོ་འགྱུར་དུ་གསུངས་གནང་གི་ཡོད་རེད། ད་རྒྱལ་སྤྱིའི་གི་ཆབ་སྲིད་འཕོ་འགྱུར་ཞུས་ན་ག་རེ་ཞུ་དགོས་རེད། ཉེ་ཆར་ཕྱི་ཟླ་7པའི་ཚེས་9ནང་ལོགས་ལ་རྒྱལ་སྤྱིའི་གི་ས་ཞིབ་བྱེད་མཁན་གྱི་ཚོགས་པ་སྙན་གྲགས་ཅན་Pew Survey་ནང་ལོགས་ལ་ཡང་བསྐྱར་ག་རེ་འཁོད་ཡོད་ཞུ་ན་རྒྱལ་ཁབ་35ཁོང་ཚོས་ས་ཞིབ་བྱས་ཤག་རྒྱལ་ཁབ་35གིས་རྒྱ་ནག་གི་མཐོང་ཚུལ་ད་ལྟ་ཡིན་ནའི་མུ་མཐུད་ནས་ཟག་བསྡད་ཤག་བརྒྱ་ཆ་52ཀྱི་ཐོག་ནས་རྒྱལ་ཁབ་རྒྱ་ནག་གི་མཐོང་ཚུལ་དཔེ་མར་ཟག་བསྡད་ཤག་འདི་ནང་ལོགས་ལ་ གང་ལྟར་བྱང་ཨ་རི་ཁུལ་ཡོངས་རྫོགས་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ཡོ་རོབ་ཡོངས་རྫོགས་ཆགས་བསྡད་ཀྱི་འདུག་ཨ་ནི་ཨེ་ཤི་ཡ་ནང་ལོགས་ལ་ད་གང་ལྟར་རྒྱ་གར། ཨོ་སི་ཀྲེ་ལི་ཡ། ཉི་ཧོང་། སའུཐ་ཀོ་རི་ཡ། ཨ་ནི་ཧྥི་ལི་པིན་སི། རྒྱ་ནག་གི་མཐོང་ཚུལ་རྦད་མར་འཛེགས་བསྡད་ཤག་དེ་ཡིན་དུས་ཙམ་པ་དེ་འདྲའི་གཅིག་གི་ད་ལྟ་འཕོ་འགྱུར་འགྲོ་དུས་ཙམ་པ་འདི་ང་ཚོ་གོ་སྐབས་དམ་འཛིན་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་འདྲའི་གཅིག་གི་ཁོར་ཡུག་འོག་ལ་རྒྱལ་ཁབ་མང་པོ་ཞིག་ན་ཟུང་འབྲེལ་བྱས་བསྡད་ཡོད་རེད། ཟུང་འབྲེལ་བྱས་ནས་སྒྲིག་འཛུགས་བཙུགས་ཡོད་རེད། དཔེ་བཞག་ན་ཀུ་ཝཌ་རྒྱལ་ཁབ་བཞི། ཨོ་ཀ་སི་རྒྱལ་ཁབ་གསུམ། ད་ག་ནང་བཞིན་གྱི་Indo-Pacific Economic Framework རྒྱལ་ཁབ་ཧ་ལམ་14་18་ཙམ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་གྱི་2+2་ministerial dialogue དེ་འདྲའི་གི་རྒྱལ་ཁབ་གཉིས་གསུམ་བཞི་ད་ལྟ་འགྱུར་བ་ཕྱིན་བསྡད་ཡོད་རེད། ན་ནིང་རྒྱ་གར་ནང་ལོགས་G20་ཚོགས་པའི་སྐབས་སུ་རྒྱ་ནག་གི་རྒྱུད་གཅིག་དང་ལམ་གཅིག་ལ་ཐད་ཀར་གདོང་ལེན་བྱེད་ཡས་ཀྱི་རྒྱ་གར་རང་གི་India Middle East Europe Economic Corridor ལ་ཁོ་རང་ཚོས་རང་གི་གདོང་ལེན་བྱེད་ཡས་དེ་འདྲའི་གི་ལས་གཞི་ཞིག་འགོ་བཙུགས་བསྡད་ཡོད་རེད། དེ་ང་ཚོ་མཁྱེན་དགོས་ཡ་གལ་ཆེན་པོ་ཆགས། དེ་འདྲའི་ཞིག་ང་ཚོ་མཁྱེན་ཐུབ་པ་ཡིན་ན་ང་རང་ཚོ་ཡིན་ནའི་ཅིག་གོ་སྐབས་དམ་འཛིན་བྱེད་ཡ་ཏན་ཏན་ཅིག་ཁྱད་པར་བཟོ་གི་རེད་བསམ་གྱི་འདུག་དེ་ནས་ད་ག་ནང་བཞིན་གྱི་Mineral Security Partnership རྒྱལ་ཁབ་བདུན་བརྒྱད་གང་ལྟར་རྒྱ་ནག་གི་གང་ལྟར་ག་ཚོད་གཏེར་གྱི་ཐོན་ཁུངས་ལ་བསྟུན་མི་དགོས་པའི་ཐོག་ནས་ཁོ་རང་ཚོ་རང་གི་ཐོག་ནས་ཡོད་ར་ཕན་ཚུན་ཚོང་འབྲེལ་བྱེད་ཡ་དེ་འདྲས་ཀྱི་སྒྲིག་འཛུགས་ཅིག་གང་ལྟར་ད་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་གི་མངོན་གསལ་དོད་པོ་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན་སྤྱི་ཡོངས་ཀྱི་ཐོག་ནས་རྒྱ་ནག་ལ་གང་ལྟར་མ་དགའ་བའི་རྣམ་འགྱུར་དེ་མངོན་གསལ་དོད་པོ་ཡིན་པ་དེ་གསལ་པོ་ཆགས་བསྡད་ཡོད་རེད། དེ་ནས་ར་ལ། བྱས་ཙང་ད་ད་ལྟའི་ཆ་ལ་ང་རང་ཚོ་གི་གཅིག་ད་ལྟ་ད་གདོང་ལེན་བྱེད་དགོས་ཡ་དེ་ག་རེ་ཆགས་འདུག་ཞུ་གི་འདུག་ཞུ་བ་ཡིན་ན། སྤྱི་ཡོངས་ཀྱི་ཐོག་ནས་ད་ལྟ་རྒྱ་ནག་གི་narrative ཡོད་ར། འགྲེལ་བཤད་དེ་ད་ལྟ་ཁོ་རང་ཚོས་འགྲེལ་བཤད་ཁྱབ་བསྒྲགས་བྱེད་ཀྱི་བརྒྱུད་ལམ་ཆེན་པོ་ཞིག་ཡོད་རེད། འདི་ངེས་པར་དུ་ཡིད་ལ་བཞག་པའི་ཐོག་འདི་ལ་ང་ཚོ་ག་འདྲས་ཁ་གཏད་བཅག་དགོས་རེད། Countering China's narrative ཡོད་ར། འདི་དཔེ་གལ་ཆེན་པོ་ཆགས་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་བྱས་པ་ལ་ང་རང་ཚོའི་གི་ང་རང་ཚོ་རང་གི་narrative ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་ར། དེ་ཡིན་དུས་ལོ་རྒྱུས་ཀྱི་ཆ་ནས་ང་རང་ཚོ་བོད་རང་བཙན་ཡིན་པ། ད་ག་ནང་བཞིན་གྱི་ང་རང་ཚོ་ག་པར་ཕེབས་པ་ཡིན་ནའི་ལོ་རྒྱུས་ཀྱི་ཆ་ནས་བོད་རང་བཙན་འགྲེལ་བཤད་རྒྱག་ཐུབ་པ་དང་། ད་ག་ནང་བཞིན་གྱི་སོ་སོའི་སྤུ་གུ་ཡིན་ནའི་འདི་ནང་ལོགས་ལ་ང་རང་ཚོ་གི་མི་རིགས་དང་རྒྱལ་ཁབ་ཀྱི་འདུ་ཤེས་བསྐྲུན་ཐུབ་ཡ་ནི། རྒྱལ་ཁབ་ཀྱི་བདག་དབང་འདི་ང་ཚོ་ལ་ཡོད་པ་བྱེད་རོགས། གདེང་སྤོབས་སླེབས་ཐུབ་ཡ་འདི་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ནས་ད་གོ་སྐབས་ཆ་ནས་ཅིག་ཞུས་པ་ཡིན་ན། ད་ལྟ་གནང་བསྡད་པ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ལྟ་འཐབ་རྩོད་མང་པོ་ཅིག་ང་རང་ཟུང་འབྲེལ་བྱས་པའི་ཐོག་ནས་རྒྱ་ནག་ལ་གདོང་ལེན་བྱས་བསྡད་ཀྱི་ཡོད་རེད། དཔེར་ན་ཤར་ཏུར་ཀི་སི་ཐན། ཧོང་ཀོང་། ཐའེ་ཝན་དེ་འདྲའི་མང་པོ་ཅིག་ང་རང་ཚོ་ཟུང་འབྲེལ་བྱས་པའི་ཐོག་ནས་རྒྱ་ནག་ལ་གདོང་ལེན་བྱས་དང་བྱེད་བཞིན་པ་རེད། དེ་ནས་གཅིག་ད་ལྟ་ཨ་རི་ལ་ཡིན་པས་ན་ང་རང་ཚོ་བོད་དོན་འབྲེལ་མཐུད་པ་ཡོད་རེད། ད་རྒྱལ་ཁབ་གཞན་པ་ད་ལྟ་བར་དུ་ཡོད་མ་རེད། ཁེ་ན་ཌ་ཆ་བཞག་པ་ན་ང་རང་ཚོ་དེ་བོད་པ་ཕོན་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ང་རང་ཚོ་ཡང་ཤུགས་རྒྱག་ཐུབ་པ་ཡིན་ན་དེ་ཡས་ཏན་ཏན་ང་རང་ཚོ་རྣམ་འགྱུར་དང་བརྡ་ལན་ཤུགས་ཆེན་པོ་ཆགས་བསྡད་པའི་special coordinator རྒྱལ་ཁབ་ག་པར་ཡིན་པས་ན་གཅིག་སྒྱུ་རྩལ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་འདུག་སྔོན་མ་ད་ལྟ་རུ་སི་དམར་ཤོག་ཡིན་པའི་སྐབས་སུ་དྲིལ་བསྒྲགས་བྱེད་པའི་སྐབས་སུ་སྒྱུ་རྩལ་དེ་གང་ལྟར་ཁོང་ཚོས་ཀྱི་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བཏང་བསྡད་ཡོད། དེ་ཡིན་དུས་ང་རང་ཚོའི་གི་བརྙན་གྱི་ཐོག་ནས་ནི་རེད། ད་ག་ནང་བཞིན་གྱི་འཁྲབ་སྟོན་གྱི་ཐོག་ནས་ནི་ད་ལྟ་སྒྱུ་རྩལ་དེ་ང་རང་ཚོའི་གི་ལག་ཆ་གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་ནས་ང་རང་ཚོའི་གི་ཡང་བོད་དོན་དྲིལ་བསྒྲགས་བྱེད་ཐུབ་ཡ། ད་ག་ནང་བཞིན་གྱི་རྒྱ་ནག་གི་འགྲེལ་ལོག་ལ་ང་རང་ཚོའི་གི་ཨ་ནི་འདི་ལ་གདོང་ལེན་བྱེད་ཐུབ་ཡ་གཅིག་ག་རེ་ཡོད་ཞུས་པ་ཡིན་ན། ཚགས་ཤོག་གི་ང་ཚོ་བརྒྱུད་ལམ་མང་པོ་ཡོད་རེད། ཚགས་པར་བརྒྱུད་ལམ་འདི་ནང་ལོགས་ལ་སོ་སོ་ཡིན་ན་ཡང་དཔྱད་རྩོམ་སྐྱོན་ཐུབ་ཡ་ཞིག་ཡོད་རེད་བ། འདི་གོ་སྐབས་དམ་འཛིན་བྱེད་ཐུབ་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཅིག་ཚང་མ་སྤྱི་ཡོངས་ངོས་འཛིན་བྱས་པའི་ཐོག་ནས། ཨ་ནི་ང་རང་ཚོའི་ངོས་ནས་སྤྱི་ཚོགས་སྤྱི་ཡོངས་ཐོག་ལ་ང་རང་ཚོ་ལྷག་པར་དུ་ང་རང་ཚོའི་གི་ད་ཡོང་རྒྱུ་བསྡད་པའི་མི་རབས་གསར་པ་འདི་ནང་ལ་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་འདུ་ཤེས་བསྐྲུན་ཐུབ་ཡ། ད་ག་ནང་བཞིན་གྱི་རྒྱལ་ཁབ་ཀྱི་བདག་དབང་དེ་སོ་སོ་ལ་ཡོད་པ་གདེང་སྤོབས་ཡོད་ཐུབ་ཡ་དེ་བཟོ་ཐུབ་ཡ་དེ་ཨ་ནི་གལ་ཆེན་པོ་ཅིག་ངོས་འཛིན་ཞུ་དགོས། འདི་གནང་ཡ་འབད་བརྩོན་བྱས་ཏེ་ཨ་ནི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཞུ་ཡ། ཐུགས་རྗེ་གནང་།